རྣམ་པ་ལྷན་རྒྱས་ཚང་མ་ལ་ལྷག་དཀར་བཟང་ཞུ་ཡ་ཡིན། བླ་མའི་སྐུ་ཚེ་བརྟན་པར་ཤོག། ཀོ་ཧྥི་ནམ་རྒྱུན་ང་10་པ་ལ་གཅིག་བཏུང་གི་ཡོད་པ། ཝའོ། མུས་ཏེར་ལི་ས། འདི་སྙན་པ་སྤྲད་ཤག། ཀོ་ཧྥི་ཅིག་ང་འདུག་པ་ཁ་སང་། ཨོ་ལགས་སོ། ཨ་ནི། བསྐྱར་དུ་བཀྲ་ཤིས་བདེ་ལེགས། ད་ངས་གཞས་དེ་སྐད་ཏིས་ཆུང་བ་བཏང་དགོས་ར། ཡང་ངའི་སྐད་དེ། ད་ང་ཚོ་དེ་སུད་སི་ལ་བཞུགས་མཁན་ཡོད་ན་ཁ་ཤས་ཁ་ཤས་ཀྱིས་ད་ཟས་ཚར་ཡོད་ཀྱི་རེད། ད་ཡིན་ནའི་ངས་ཞོར་ལ་འདུག་སེ་བྱས་ནས། གསལ་བསྒྲགས་འདྲ་པོ་ཅིག་ཡིན་རེད་བ། ཁོ་རང་ཚོ་ད་ལྟ་ཕ་གིའི་སུད་སི་ས་གནས་བན་རྐང་རྩེད་སྤོ་ལོའི་ཚོགས་པའི་གི་འདུག་སེ་བྱས་ནས་རོལ་དབྱངས། ཨ་ནི་དེ་འདྲས་བྱས་ནས་སྤྲོ་སྟོན་ལ་འདུག་སེ་གྲ་སྒྲིག་ཅིག་ཞུ་གི་འདུག། གྲ་སྒྲིག་ཅིག་གནང་ཤག། ཨ་ནི་ངས་ད་ག་སེ་དེ་ད་རིང་དེ་བོད་ཡིག་སྒང་ལ་བྲིས་ཁ་བྱས་བཞག་ཡོད། མ་སྐད་ཆ་གྲ་སྒྲིག་བྱས་ནས་རེད་བ། ངས་སྐབས་རེ་བརྗེད་འགྲོ་གི་འདུག། ཨ་ནི་ན་ནིང་ན་ནིང་ཡིན་པ་ཡོད། ཁོ་ཚོ་ཁོན་སར་ཊི་འདྲ་ཅིག་བཙུགས་རེད་བ། ཕ་གི་ལ་ད་ལྟ་ས་ཆ་ཝེ་ཏིན་སི་ཝིལ་ལ། ད་ལོ་ད་ཁོ་ཚོ་ཐེངས་མ་གཉིས་པ་ཆགས་བསྡད་ཤག། ད་དེ་ངས་ནོར་མེད་ན་ད་རེད་བ། ཐེངས་མ་གཉིས་པ་རེད་ད་ལོ། ཁ་སང་ཡང་ད་ཁོ་ཚོའི་གི་ཨིན་སི་ཊ་དང་དེ་འདྲའི་ནང་ལ་གསལ་བསྒྲགས་དེ་མཐོང་ཡས་འདུག། ཁོ་རང་ཚོ་གིས་ང་ལ་འདུག་སེ་བྱས་ནས་ཨ་ནི་འབོད་སྐུལ་ཞུས་ཟེར་བ། ཡང་ཞོར་ལ་བྱུང་ན་བརྙན་ཐུང་གཅིག་འདུག་སེ་ཡུ་ཊུབ་ནང་ལ་བཟོས་ཐུབ་ན། ག་རེ་ཟེར་ན་ཡང་ངའི་གི་བརྙན་ཐུང་གཟིགས་མཁན་མང་པོ་གཅིག་སུད་སི་ནས་རེད། ག་རེ་བྱས་ལབ་ན། ང་རང་ས་ཆ་དེ་སུད་སི་ལ་ཡིན་དུས་སུད་སི་ནས་ཨ་ནི་མི་མང་པོ་འདུག། གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། སྐབས་རེ་ཏོག་ཙམ་མང་ང་ཡོད་རེད། སྐབས་རེ་ཏོག་ཙམ་གྲངས་ཀ་ཉུང་ང་ཡོད་རེད། ད་འདི་ལ་ང་ཞེ་དྲག་ལྟ་གི་མེད་རེད་བ། ཨ་ནི་མང་ཆེ་ག་དུས་ཐུག་ནས། ནམ་བར་དེ་ཨན་ནོན་ནམ་བར། ཡུག་ཤུ་ར་སྐད་ཀ་ཤོ། ཨན་ནོན་ནམ་བར་ཡིན་ན་ལེན་གི་མེད། སོ་རི་ལ་ཤི། ཡང་སྐྱར་ཨུ་ཚུགས་རྒྱབ་ནས་བཏང་ན་ངས་ཅིག་བཀྱག་དགོས་ར། དམ་དེ་སེ་འདྲ་བྱ་ཤོ་ཤོ། འོ་དེ་འདྲ་རེད། ཨ་ནི། སུད་སི་ནས་ལྟ་མཁན་མང་པོ་ཡོད་རེད། དང་ཤོས་ལྟ་མཁན་དེ་མང་ཤོས་དེ་སུད་སི་རེད་ཤག། ཨ་ནི་དེ་ནས་རྒྱ་གར་རེད་ཤག་རེད་བ། ཨིན་ཌི་ཡ། རྒྱ་གར་ལ་བཞུགས་མཁན་ཚང་མ་ལ་ཐུགས་རྗེ་ཆེ་གནང་། གཟིགས་མཁན་རྣམ་པ་ཚང་མ་ལ། ཨ་ནི་ཨ་རི་ནས་མང་པོ་འདུག། ད་འདུག་སེ་བྱས་ནས་བང་རིམ་འགྲོ་གི་འདུག་རེད་བ། ལ་དྭགས་འདུག། ཧྥ་རན་སི་འདུག། ད་སྦེལ་ཇམ། འདི་འདྲ་འདི་འདྲ་བྱས་ནས་བསྟན་གྱི་འདུག་རེད་བ། ཡ་ད་ང་དེ་མ་ལྟ་ནས་ད་ཏོག་ཙམ་ཡུན་རིང་པོ་འགྲོ་སོང་། ཁ་སང་ནས་ཅིག་ལྟ་དུས་འདི་རེད་ཤག། བང་རིམ་འགྲོ་སྟངས་འདི་རེད་བ། འདི་ད་ང་མགྱོགས་པོ་ཅིག་ལྟ་ནས་འགྲིག་གི་ཡོད་རེད། ད་ཡིན་འདི་བཞག་ཞུ་ར། ཨ་ནི། ད་ངས་ག་རེ་བསམ་སོང་། ད་ལྟ་འདི་ཁོ་ཚོའི་གི་སྐད་ཆ་འདི་འདུག་གསལ་བསྒྲགས་འདི་མ་མུ་མཐུད་ནས་བཤད་ཀྱི་ཡིན་ར། ཁོ་རང་ཚོ་ཚོགས་པའི་མིང་ལ་Tibet United FC Bern། ད་ལྟ་ཉེ་ཆར་ཁོ་ཚོ་སྤོ་ལོ་འདུག་སེ་བྱས་ནས་རྩེ་ཚར་ས་རེད་ར། ངས་བརྙན་ཐུང་ཞིག་བཟོས་ཡོད་རེད། ཁོ་ཚོ་40+ལ་ཕལ་ཆེར་ཁོ་ཚོ་གུ་རུབ་ཡིན་པ་ཡོད། ཨ་ནི་ད་ག་རེ་ལབ་ན། ཁོ་ཚོ་རྐང་རྩེད་སྤོ་ལོའི་ཚོགས་པའི་གི་འདུག་སེ་བྱས་ནས་གྲ་སྒྲིག་གནང་གི་ཡོད་ར། ད་འདི་ག་དུས་རེད་ལབ་ན་ར། ག་དུས་ཁོན་སར་ཊི་དེ་རེད་ལབ་ན། ཨ་ནི་ཏ་རིག་18 སྤྱི་ཟླ་10པ། ད་རིང་གི་ལོ་འདི་ལ་2025། གཟའ་སྤེན་པ་འཁེལ་གྱི་འདུག། ཨ་ནི་ཉིན་གུང་རྒྱབ་ཆུ་ཚོད་2པ་ནས་དེ་ཁོ་ཚོས་དུས་ཆེན་འདི་འགོ་བཙུགས་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ས་ཆ་འདི་ད་ག་བ་ལ་རེད་ཞུས་ན། ན་ནིང་ཚོགས་ས་དེ་རང་འཇགས་ལ་རེད་ཤག། ད་ལྟ་འདི་ལམ་ཁ་འདི་གི་ཤི་ཏྲ་སེན་མིང་འདི་ལ་Glarnerstrasse 5། 8820 Wädenswil། 8820 Wädenswil། རེད་ཤག་ར་བ། ཨ་ནི་ཚོགས་ས་འདི་དེ་ལ་ཚོགས་འདུག་ཞུ་ཡ་ཡིན། ཨ་ནི་ཡང་ཨིན་ཊར་ནེཊ་ལ་ཅིག་ལྟ་དུས་ཙམ་པ་ནས་ཁོ་ཚོའི་གི་ཚོགས་ཁང་འདི་གི་མིང་ལ་ཁག་གཉིས་བསྟན་གྱི་འདུག། གཅིག་འདི་གི་ག་ལབ་འདུག་ལབ་ན་Kulturhalle ལབ་བསྟན་གྱི་འདུག་ར་བ། ད་ཡིན་རྒྱུ་དེ་གཅིག་འདྲ་པོ་ཡིན་ས་རེད། Kulturhalle Stadt Wädenswil ལབ་བསྟན་གྱི་འདུག་ར་བ། འདི་ཤི་ཏྲ་སེན་འདི་སྤྲད་ན། Glarnerstrasse 5 སྤྲད་ན་དེ་བསྟན་གྱི་འདུག། གལ་སྲིད་ད་ཅི་ན་ཉེ་དེ་བ་ཕན་ཉུང་མེད་ན་དེ་ལ་ས་ཆ་དེ་དེ་རེད་ཤག། ངས་ད་དུང་བ་དེ་ཡི་གེ་བཞག་དགོས་ར་བ། ད་ཕ་གིར་ཡར་འཛུལ་ཡ་ལ་ལག་འཁྱེར་དགོས་ར་བ། ཊི་ཀེ་ཊི། ཨའིན་ཊི་རིཊ་དགོས་ར་བ། ཡ། དེའི་ཊི་ཀེ་ཊི་དེ་གི་གོང་ཚད་དེ་ག་ཚོད་རེད་ཞུས་ན། ཨ་ནི་སྔ་ས་ནས་བཏོན་ན་ཨ་ནི་སྒོར་མོ་45རེད་ཤག་ར་བ། ད་ཕ་གིར་རང་ལ་ས་ཆ་རང་ལ་འགྲོ་ནས་ང་གཏོགས་ཀྱི་ཡིན་ཟེར་ལབ་གཏོགས་པ་ཡིན་ན། གལ་སྲིད་ཊི་ཀེ་ཊི་ལྷག་ཡོད་ན་ར་ད། སྒོ་རྩ་ལ་གཏོགས་པ་ཡིན་ན་མི་རྒན་ལ་སྒོར་མོ་ མི་རྒན་པ་ལ་སྒོར་མོ་55རེད་ཤག་གལ་སྲིད་སྔ་ས་ནས་བཏོན་ན་ཨ་ནི་སྒོར་མོ་10གོང་ཁེ་རེད་ཤག་ཞུ་ཡ་ཡིན། ཡང་ཕ་གི་ལ་ཆུ་གཉིས་ཉོ་ཡ་རག་ར། ཡང་དེ་འདུག་ཁེ་བཟང་ཁེ་བཟང་ལབ་དགོས་རེད། ད་ཁྱད་པར་དེ་འདུག་ཨ་ནི་ད་ལྟ་ད་ཕྲུ་གུ་ལོ་ག་ཚོད་ནས་ཊི་ཀེ་ཊི་དེ་སྒོར་མོ་ག་ཚོད་རེད་ལབ་ན། ཕྲུ་གུ་ལོ་6ནས་12བར་དུ་ལ་རེད་བ། སྒོར་མོ་35རེད་ཤག་དེ་ད་ལྟ་སྔ་ས་ནས་བཏོན་ན་རེད་ད། ཕ་གི་ལ་ཕོར་ཨོར་སྒོ་རྩ་ལ་བཏོན་པ་ཡིན་ན་སྒོར་མོ་45རེད་ཤག་སྤུ་གུ་ལ་རེད་བ། འོ་དེ་འདྲ་རེད་ཤག་ཨ་ནི་དེ་མ་གཞི་ངས་ད་ལྟ་གཞུག་གུ་ལ་འདི་བཞག་གོ། ཁོང་ཚོའི་གི་པོ་སི་ཊར་ཞིག་འདུག་འོ་འདི་ངས་ཡང་བསྐྱར་ཡག་པོ་བྱས་འདུག་བསྟན་གྱི་ཡིན། འདི་ལ་ཅིག་གཟིགས་ན་རེད་བ། ཨ་ནི་ད་ཁོང་ཚོ་ལ་ཊི་ཀེ་ཊི་འདི་ག་འདྲས་མངགས་དགོས་རེད་ལབ་ན་ལག་འཁྱེར་དེ། ཨ་ནི་དེ་ད་ལག་འཁྱེར་ལབ་ཀྱི་རེད་ག་ལབ་རེད། ཅིག་དེ་ལ་ཡང་ཚིག་གཞན་དག་ཡོད་འདུག་བསམ་སོང་ར། ད་ཊི་ཀེ་ཊི་ལབ་བཞག་དགོས་ལས་སླ་ཡོད་ས་རེད། ཊི་ཀེ་ཊི་དེ་ག་འདྲས་མངགས་དགོས་འདུག་ལབ་ན། ཁོང་ཚོའི་གི་འབྲེལ་བ་གནང་ས་ཅིག་ཡོད་རེད་བ། དེའི་གི་ཊེ་ལི་ཕོན་ནམ་བར་དེ། ཁོ་རང་ཚོའི་དེ་མིང་བཞག་མི་འདུག་ར། མིའི་མིང་མི་འདུག་ཡིན་ནའི་ཊེ་ལི་ཕོན་ནམ་བར་འདུག་ཊེ་ལི་ཕོན་ནམ་བར་དེ་དེ་འདྲས་བཞག 0789297160 0789297160། དེ་ཀོན་ཊེག་ནམ་བར་དེ་རེད་ཤག་ཁོང་ཚོ་ལ་ཊེ་ལི་ཕོན་བཏང་ནས་ཊི་ཀེ་ཊི་མངགས་པ་ཡིན་ན་ཨ་ནི། དེ་ལ་འབྲེལ་བ་བྱེད་རོགས་གནང་ཞུ་ཡ་ཡིན། ཊི་ཀེ་ཊི་གལ་སྲིད་སྔོན་ལ་བཏོན་པ་ཡིན་ན་ག་རེ་ཁྱད་པར་ཡོད་རེད་ཞུས་ན། ཨ་ནི་སོ་སོ་ས་ཆ་དེ་ཏོག་ཙམ་སྔོན་ནས་བདམས་ཡ་ཡོད་རེད་བ། མ་རེད། འོ་འདི་རེད་ཤག་ཞུ་ཡ་ཡིན། ད་ཕ་གི་ལ་འོ་ད་ལྟ་འདི་ཊི་ཀེ་ཊི་གི་གོང་ཚད་ཞིག་འདུག་བ། ལག་འཁྱེར་གྱི་རིན་པ་ཅིག་འོ་འདི་ནང་ལ་ཨ་ནི་ཁ་ལག་མཉམ་དུ་ལ་ཡོད་རེད། ཞལ་ལག་མཉམ་དུ་འདུག་ཞུ་ཡ་ཡིན། ན་ནིང་ངས་ནོར་མེད་ན་ཁོང་ཚོས་ཞལ་ལག་འདུག་སེ་བྱས་ནས་སར་བིས་བྱེད་ཀྱི་འདུག་བསམ་སོང་ར། ཞེ་མོ་ཨ་མ་ན་ནིང་ཞལ་ལག་དཔེ་ཞིམ་པོ་བྱུང་སོང་། ངེད་ཀྱིས་བརྙན་ཐུང་གཅིག་བཟོས་ཡོད་བསམ་སོང་། གཅིག་གཉིས་ཅིག་ཞལ་ལག་དཔེ་ཞིམ་པོ་བྱུང་སོང་ཞུ་ཡ་ཡིན། ད་ད་ལོ་ག་རེ་ཡིན་མིན་ད་ལྟ་སར་པ་རའི་སི་རོ་ཧ་གོ་མ་རོ། ན་ནིང་མོག་མོག་དངོས་གནས་ལ་ནམ་རྒྱུན་ཕྱི་ལོགས་མོག་མོག་དེ་ཡང་ཏོག་ཙམ་མཚམས་མཚམས་ཏོག་ཙམ་ད་མི་ཚང་མ་ཏོག་ཙམ་ཡང་མ་འདྲ་ཡོད་རོ། ན་ནིང་ག་ཅིག་དཔེ་ཞིམ་པོ་བྱུང་སོང་། ཕ་གིར་ལ་ཨིད་ལི་དང་དེ་འདྲའི་བཙོང་ཡས་འདུག་བསམ་སོང་། དེ་ཞིམ་པོ་བྱུང་སོང་། ད་ལོ་ཡང་བསྐྱར་ཕེབས་པའི་རེ་བ་ཡོད། ཨིད་ལི། ཨིད་ལི་བོན་ཌ་ལ་དེ་ཡང་ཨིན་ཌི་ཡ་སྐབས་ལ་མ་ཤི་ཟ་ཡ་རག་མི་འདུག་ཨ། འོ་འདི་རེད་ཤག་ཨ་ནི། ཞེས་དེ་ཁ་ཆེ་དང་ཕའུ་སི་དེ་ཤི། འདི་རེད་ཤག་ར། ཨ་ནི། དེ་ཞུས་ཚར་བ་བྱས་ད། གཞས་པ་གཞས་མ། ད་ཁོང་ཚོ་དེ་ཡོད་ར། དེ་ད་ལོ་ག་རེ་འདུག་ཟེར་ཨ་ལ་གཞས་ཚ་ཚ་ཤི། ངས་དེ་ལ་འདུག་སེ་པར་བཞག་ཡོད་ར། ཡིན་ནའི་ངས་འདུག་སེ་བྱས་ཅིག་གཞས་པ་གཞས་མ་འདུག་ཟེར་བ། ད་ལོ་དེ་ང་ཚོ་ཕ་གིའི་ཁོན་སར་དེ་གི་ད་ལྟ་དེ་ཡོད་ར། ཧོ་སི་ཊི་བྱེད་མཁན་ཅིག་ཡོད་ར། འོ་འདི་ང་ཚོའི་གི་འཇམ་དབྱངས་ལགས་རེད་ཤག་ཅེག་འཇམ་དབྱངས་ལགས་ཞུ་བ་ངས་ཅིག་བསྟན་དགོས་ར། དེ་འདུག་སེ་བྱས་ནས་བང་རིམ་བྱས་ནས་ཅིག་བསྟན་དགོས་ར། ང་ཚོ་ད་ལྟ་ཧོ་སི་ཊི་བྱེད་མཁན་ཁོ་རང་རེད་ཤག་འཇམ་དབྱངས་ལགས། འཇམ་དབྱངས་ལགས་རེད་ཤག་ཨ་ནི། འདུག་སེ་བྱས་ནས་དེ་ལ་ཁོ་རང་གཞས་པ་གཅིག་བསྡད་འདུག་ཚེ་ལྷ། དེ་ནས་གཞས་མ་བསྟན་འཛིན་སྒྲོལ་མ། བསོད་ནམས་སྟོབས་ལྡན། ཨ་ནི་བསྟན་འཛིན་དཔལ་སྒྲོན། བསྟན་འཛིན་སྒྲོན་གསལ། འཆི་མེད་དབང་ཁོ་རང་ཚོ་རེད་ཤག་ཁོང་ཚོ་དེ་གས་རེད་འདུག་ཨ་ནི་ད་གིན་ངས་ཊི་ཀེ་ཊི་གི་གོང་ཚད་དེ་ཚོ་དེ་ཏོག་ཙམ་ཡང་བསྐྱར་ཅིག་ཟེར་ན། ཨར་ལི་ཊི་ཀེ་ཊི་45། སྤུ་གུ་ལ་སྒོར་མོ་35། ལོ་6ནས་12བར་དུ་ཞལ་ལག་མཉམ་དུ། སྒོར་གཞས་འདི་སྟོང་པ་ཨ་འདྲ་སྒོར་གཞས་རེད་ཤག་ར། སྒོར་གཞས་འདུག་དེ་ནས་སྒོ་རྩ་ལ་ཊི་ཀེ་ཊི་བཏོན་པ་ཡིན་ན་སྒོར་མོ་55། སྤུ་གུ་ལ་45། འོ་དེ་འདྲ་རེད་ཤག་ཆུ་ཚོད་དེ་དུས་ཚོད་དེ་ཡང་བསྐྱར་ཅིག་དེ་ཡག་པོ་བྱས་ཅིག་བསྟན་ཆོག་པ་ཞེས་ཞུ་ཡ་ཡིན། ཨོག་ཊོ་བར་ཏ་རིག་18། ཆུ་ཚོད་2པ་ནས་འགོ་བཙུགས་ཀྱི་འདུག་དེ་བུག་ཤི་ཊ་བེ་དེ་ཏོག་ཙམ་ཅིག་དེ་བྱེད་དུ་བ། Glarnerstrasse5རེད་བ། ཨ་ནི་ཝེ་ཏན་སི་ཝིལ། ཨ་ནི་ཁོན་ཊེག་དེ་ཊེ་ལི་ཕོན་ནམ་བར་དེ་དུ་བ། འོ་འདུག་སེ་བྱས་ནས་འདུག་སེ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། Tibet United FC Bern། ཁོང་ཚོའི་གི་དེ་རེད་ཤག་ཕུཊ་བོལ་ཀ་ལབ་གི། འོ་འདི་འདྲའི་འདྲ་བོ་ཅིག་རེད་ཤག་ད་ངས་གན་ལན་མེད་པའི་རེ་བ་ཡོད་ར། ང་རང་གིས་དེ་འདྲ་གྲ་སྒྲིག་བྱེད་རྒྱུ་དེ་བྲིས་རྒྱུ་དེ་དེ་རང་རེད་ཤག་ཨ་ནི་first come first serve རེད་ཤག་དེ་ཡིན་པ་བྱས། ངས་ནས་ཊི་ཀེ་ཊི་བཏོན་ན་སོ་སོ་བསྡད་ས་ཡི་ཏོག་ཙམ་ཡག་ག་དེ་རག་ར། ང་ཚོ་ཊི་ཀེ་ཊི་ལྔ་ཚར་ཡིན། དེ་འདྲ་རེད་ཤག་ལགས་སོ། ལགས་སོ། ད་ངེད་ཀྱིས་དེ་ཞིག་འཐེན་དགོས་བསམ་སོང་གོ། ཁྱེད་རྣམ་པ་ཚོ་ལ་ཤེར་ཟེར་ནས་རེད། ག་རེ་བྱས་ནས་རེད། ཏོག་ཙམ་བྱས་ནས། ངའི་བརྙན་ཐུང་གཟིགས་མཁན་མང་ཤོས་དེ་ད་གིན་ཞུས་པ་ནང་བཞིན་རེད། སུད་སི། རྒྱ་གར། ཨ་ནི་ཨ་རི། ཧྥ་རན་རའིཁ། ཁ་ན་ཌ། བེལ་ཇི་ཡམ། ནེ་པཱལ་ཟེར་འདུག་སེ་མར་འགྲོ་གི་འདུག་ཇར་མན། ཨོ་སི་ཊྲེ་ལི་ཡ། ཧྥི་ལི་པིན། ཨོ་སི་ཊི་རི་ཡ། ཨི་ཊ་ལི་ཡན། ནོར་ཝེ། ཡ་ད་མང་ཤོས་ཁོ་རང་ཚོ་རེད་ཤག་སུད་སི་བྱས། རྒྱ་གར། ཨ་རི། ཁོ་རང་ཚོ་དེ་གའི་ཊོབ་གསུམ་འདི་རེད་ཤག་ཨ་ནི་ད། ངེད་ཀྱིས་ད་རིང་འདི་བརྒྱུད་ནས་ག་རེ་ཞུ་འདོད་བྱུང་སོང་ལབ་ན། ཚང་མ་ལ་སྙིང་གི་རུས་པའི་གཏིང་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ད་དེ་འདྲའི་འདྲ་བོ་རེད་ཤག་ཨ་ནི་ད་འདོད་ད་ཅིག་ད་ད་རིང་ངེད་ཀྱིས་འདི་ག་རེ་ཡོད་ནས་མེད་ནས་ཚང་མ་ཁྱོད་ཚོ་ལ་བསྟན་ཡ་རེད་ད་ལོ། ད་གིན་གང་བསྟན་གྱི་འདུག་ལོ། ལོ་ཚད། འདི་ནང་འགྲོ་དུས་ཏོག་ཙམ་གོ་ཨིན་ཊེ་རེ་སི་ཊིང་གཅིག་འདིར་བཞག་ང་འདི་མ་ལྟ་ནས་ཞེ་པོ་ཞིག་འགྲོ། ཁོ་ཚོས་ཏོག་ཙམ་མ་འདྲ་བཟོས་ཤག་འདིར་བཞག་ཁྱོ་ག་སྐྱེ་དམན། Alter und Geschlecht ལབ་འདུག་སྐྱེ་དམན་གྱི་བརྒྱ་ཆ་50། ཁྱོ་ག་གི་བརྒྱ་ཆ་49། ནང་འགྲོ་སོང་། ཐུགས་རྗེ་གནང་། ཨ་ནི་ལོ་ཚད་ག་ཚོད་ཀྱི་སུས་ལྟ་གི་འདུག་ལབ་ན། ལོ་འདི་དུ་25ནས་34། 35ནས་44། ཨ་ནི་45ནས་54། འདི་རེད་ཤག་དེ་གཟིགས་དང་ཚང་མ། དེ་དེ་ལས་སླ་ཡོད་ཟེར་བསྟན་ཡ་ལ་དེ་དུ། Schweiz, Indien, Vereinigten། སུད་སི་རེད་ཤག་ཡ་ཧུ། ཧོབ་ཧོབ་ཧོབ་ཧོབ། ཧོབ་ཤུའིཙ། ཧོབ་ཤུའིཙ་ལབ་ན་འགྲིག་ས་རེད། སྐུ་ཚེ་ཞུས་པ་ཡིན། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ས་ཆུ་མེ་རླུང་འབྱུང་བའི་བར་ཆད་ཀྱིས། སྒྱུ་ལུས་ཡར་པོ་གཅིག་ལ་ཐུག་པའི་ཚེ། ཡིད་གཉིས་ཐེ་ཚོམ་མེད་པའི་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཚང་མས་ཀྱི་སྨོན་ལམ་དེ་གཅིག་བཏོན་རོགས་གནང་ཞུ་ཡ་ཡིན། ལགས་སོ། ང་རང་ད་རང་ཞོགས་ཀས་སྔ་པོ་ནས་ཁ་འདོན་གྲུབ་ཚར་སོང་། ཞོགས་ཀས་སྔ་པོ་ཕ་གིར་བསྡད་ནས་ཁ་འདོན་བྱེད་ཀྱི་ཡོད། ཨ་ནི་ཚང་མ་ལ་སྐུ་གཟུགས་ཐུགས་ཅག་གནང་དགོས། མགྱོགས་པོ་མཇལ་ཡོང་། ཨ་ནི་ཊི་ཀེ་ཊི་མང་ཙམ་གཏོང་རོགས་གནང་ར། ལགས་སོ། དངོས་གནས་སྐྱིད་པོ་ཡོད་རེད། ཕ་གིར་ཞལ་ལག་སར་བིས་བྱེད་ཀྱི་རེད། ཅིག་ཡག་པོ་ཡོད་རེད། ན་ནིང་ལོ་ཁོ་ཚོ་ད་ན་ནིང་ལོ་དེ་སུ་ཕེབས་རེད། གཞས་པ། འོ་ད་ད་དུང་ཅིག་གལ་ཆེན་པོ་ཅིག་བརྗེད་བཞག་དགོངས་དག་གཞས་པ་གཞས་མ་ད་ཕ་གི་སུ་ཕེབས་ཀྱི་ཡོད་ནའི་རེད། སུས་གཞས་བཏང་གི་ཡོད་ནའི་རེད། ང་ཚོ་བི་ཌིའོ་རྒྱག་མཁན་གཅིག་གིས་རྒྱག་ད་རྒྱག་གི་རེད་བ། ནང་ལེན་བཞག་དུས་ཙམ་པ་ནས་ཚང་མ་བཞག་ཡ་མི་འདུག་དགོངས་དག་ཞུ་ཡ་ཡིན། འདི་ལས་ཀྱི་འདུག་ཀོ་པི་རའིཊ། ཀོ་པི་རའིཊ་གི་སྤྱིར་བཏང་ད་པེ་ཤག་ང་ཚོ་ལ་དངུལ་དེ་འདྲའི་རག་ཡ་མེད་ནའི་གི་གང་མི་འདུག་རེད་བ། ཨ་ནི་ཡིན་ན་ཡང་སི་ཊ་རའིཀ་དེ་མང་པོ་སླེབས་ན་ཡག་པོ་ཡོད་མ་རེད་ལབ་འདུག་འོ་འདིའི་པོ་རོབ་ལེམ་ཆགས་ཀྱི་འདུག་ད་ང་རང་རྩིས་གཞི་འདྲ་བོ་ཡིན་ན། བཞག་མཁན་གནོད་ཀྱི་འདུག་མཚམས་མཚམས་རྒྱ་གར་གཞས་སྙན་པོ་དེ་འདྲའི་ད་ཁོ་ཚོས་བཏང་རྒྱུ་དེ་འདྲ་ཡོད་པ་སྔོན་མ། ན་ནིང་ལོ་ཡེ་ཤེས་མཁའ་འགྲོ་རེད། ཡེ་ཤེས་མཁའ་འགྲོ་བྱས་ཁོ་ཚོ་ད་ལྟ་བསྟན་འཛིན་སྒྲོལ་མ། ཨ་ནི་ང་ཚོ་ད་ལྟ་ན་བཟའ་དམར་པོ། ཚེ་རིང་འགྱུར་མེད། འོ་ཁོ་ཚོ་དེ་གའི་ཚང་མ་ཕེབས་ཡོད་བ། ཁོ་ཚོའི་གཞས་ཁག་ཅིག་ལ་ཀོ་པི་རའིཊ་སླེབས་དུས་ཨ་ནི་ཏོག་ཙམ་ཡང་ཁག་པོ་འདྲ་པོ་ཞིག་འདུག་བ། ཁོ་ཚོ་ཁོ་རང་ཚོ་ལ་ཡང་སོ་སོའི་གི་སྒྲིག་གཞི་འདྲ་པོ་ཡོད་རེད་བ། འོ་དེ་འདྲ་འདྲ་པོ་ཡིན་ས་རེད། ཨ་ནི་འོ་ད་དེ་འདྲ་རེད་ཤག་ཨ་ནི་ས་ཆ་འདི་དེ་འདུག་བ། ཤི་ཏྲ་སེན། Glarnerstrasse 5, 8820 Wädenswil རེད་འདུག་འདི་ཏག་ཏག་མེད་ན་ཨ་ནི་ལམ་ཁ་ཡང་འདི་གུ་གལ་འདི་རྒྱབ་དུས་སྙིང་མ་ར་ལས་སླ་བོ། ད་ངས་འདི་ཚང་མ་སྒེའུ་ཁུང་བཅད་བཞག་ཡོད། ག་ཅིར་ལོག་ཡ་ཆར་པ་འདྲ་པོ་ཅིག་རྒྱག་ལགས་སོ། ཨ་ནི་མི་ཁོ་ཅིག་རྒྱབ་སྐྱོར་གནང་བྱས་ག་ཚོད་མང་མང་ངའི་བརྙན་ཐུང་འདི་གཟིགས་ཚར་སོང་ན་ཨ་ནི་མི་ག་ཚོད་མི་མང་མང་གིས་ཊི་ཀེ་ཊི་མངགས་རོགས་གནང་ཞུ་ཡ་ཡིན། ང་རང་ཚོ་བོད་པས་བོད་པ་ལ་རྒྱབ་སྐྱོར་མ་རེད། ཁོ་རང་ཚོས་གྲ་སྒྲིག་དཔེ་ཡག་པོ་བྱེད་ཀྱི་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་། བཀྲ་ཤིས་བདེ་ལེགས།